དགོས་རེད་ཟེར་དེ་རེད་བ། ངས་རྒྱ་ཞུས་ཡིན། ཕ་གའི་ཡུ་རོབ་གྲོས་ཚོགས་ནང་ལ་བགྲོ་གླེང་བྱས་པའི་སྐབས་ལ་གྲོས་ཚོགས་འཐུས་མི་11གིས་གྲངས་ཉུང་མི་རིགས་ཁྲིམས་འཆར་དེ་ཡག་པོ་མ་རེད། འདི་གིས་བོད་ཀྱི་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་ཡ་རེད་ཤག་ཝི་གུར་ལ་ད་ག་རེད་ཤག་སོག་པོ་ལ་ད་ག་རེད་ཤག་ཧོང་ཀོང་རྩ་བ་ནས་འགྲིག་གི་མ་རེད་ཟེར་ནས་དགག་པ་ཤུགས་ཆེན་པོ་ཞེ་པོ་བརྒྱབ་སོང་སྟེ། བློ་དགའ་རང་བཙན་མིང་བོས་མ་སོང་། གང་ཟེར་ན། ང་ཚོ་ནང་ཁུལ་ལ་བོད་སྐད་ཐོག་ནས་བགྲོ་གླེང་ཞེ་པོ་གནང་སོང་སྟེ། རྒྱལ་སྤྱིའི་ཐོག་ནས་སྐད་ཐུག་ཡོད་རེད་ཟེར་ན། ད་ལྟ་ཡིན་ནའི་ལྷག་བསྡད་ཤག་ཉེ་ཆར་ང་ཚོགས་པ་ཅིག་ཡོད། འདི་གི་བཅར་འདྲི་ཞུས་པ་རེད། རྣམ་པ་ཚང་མ་མཁྱེན་གྱི་རེད། རྒྱ་གར་གྱི་གསར་འགོད་པ་སྐད་གྲགས་ཆེན་པོ་ཞེ་པོ་རེད། ཀ་རན་ཐ་པར་ཟེར་མཁན་ཅིག་ཁོ་རང་ལོ་40་50གསར་འགོད་པ་རེད། ད་ལྟའི་གསར་འགོད་པ་རེད་ད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད་ཟེར་ནས་འགྲིག་གོ་རེད། བོད་པ་ལ་ཤ་ཞེན་ཡོད་རེད། བརྩེ་བ་ཡོད་རེད། རྒྱ་མི་ལ་མཐའ་གཅིག་ཏུ་དགའ་གི་མ་རེད། བོད་དོན་སྐོར་ལ་དོ་སྣང་ཡོད་རེད། ཁོ་རང་ལ་སྤྱི་ཟླ་7པའི་ཚེས་28གཅིག་ལ་ཁོ་རང་སྐད་ཆ་དྲིས་ཡོད་དེ། པོ་ཌི་ཀ་སི་ཊི་དེ་ཡོད་ད་གཟིགས་རོགས་གནང་། ཁྱེད་རང་བློ་དགའ་རང་བཙན་སྤྱི་ཟླ་7པའི་ཚེས་2རང་ལུས་མེ་སྲེག་བཏང་བ་རེད། ཧ་གོ་གི་ཡོད་པས་ཟེར། ང་ཧ་གོ་མ་སོང་ཟེར་གི་འདུག་རྒྱ་གར་ནང་ལ་རེད་ད། འདི་སོང་ཙང་ད་ང་ཚོའི་སྤྱི་ཚོགས་ནང་ལ་དབུ་མ་དང་རང་བཙན་གྱི་བགྲོ་གླེང་ཅིག་ཡོད་རེད་བ། རང་བཙན་རྩོད་མཁན་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་མ་རེད། དབུ་མ་རྩོད་མཁན་ཚོ་བོད་རྒྱལ་ཁབ་བློས་བཏང་མཁན་རེད་ཟེར་གྱི་བགྲོ་གླེང་གི་མཚམས་བཞག་རོགས་གནང་། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས། རྩ་དོན་རྩོད་རོགས་གནང་། རྒྱལ་བ་རིན་པོ་ཆེའི་རླབས་ཆེན་གྱི་མཛད་འཕྲིན་དེ་འཛམ་གླིང་ལ་ཁྱབ་སྤེལ་བྱེད་རོགས་གནང་། ད་ང་རང་ཡིན་པ་ཡིན་ནའི་བདུན་ཚིགས་དང་པོ་དེ་སླེབས་པ་ཡིན། ད་ལན་ང་49དེ་སླེབས་པ་ཡིན། པ་རུ་དེ་ཞེ་དྲག་སླེབས་ཡ་བྱུང་མ་སོང་། ཡིན་ནའི་ཡང་ད་གིན་ཞུས་པ་ནང་བཞིན་རེད། རྣམ་པ་ཚོ་གིས་ཧ་ལས་པའི་ཕྱག་ལས་ཡག་པོ་གནང་ཡོང་དུས་ཁ་ལ་ང་ཚོ་ཡོང་དགོས་ཡ་གང་མི་འདུག་ཡིན་ནའི་ཡང་ད་ང་དེ་བདུན་ཕྲག་གཅིག་རྗེས་ལ་རྒྱ་གར་འགྲོ་གི་ཡོད། ཉི་མ་25རིང་ག་ལ་ལས་འགུལ་25ཡོད། སློབ་གྲྭ་ཁག་ཚོགས་པ་ཁག་དང་ལྟེ་གནས་ཁག་གསར་འགོད་པ་བྱས་བྱས་ཉི་མ་25ལ་ལས་འགུལ་25ས་ཆ་བརྒྱད་ཐམ་པ་འགྲོ་གི་ཡོད། ད་འདི་ང་བོད་པ་ཅིག་ཡིན་པའི་ཆ་ནས། གངས་ཅན་པ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་གི་སློབ་མ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་གི་མི་སེར་ཅིག་ཡིན་པའི་ཆ་ནས། ད་བློ་དགའ་རང་བཙན་གྱིས་སོ་སོའི་ལུས་སྲོག་འདི་འདྲའི་བློས་བཏང་ཐུབ་ཀྱི་ཡོད་པ་ཡིན་ན། ང་རང་བྱེད་དགོས་ཡ་དེ་བྱེད་ཀྱི་ཡིན་ཟེར་བྱས་ངས་2021ནས་ཞུས་པ་ཡིན། ད་ལན་བྱས་འགྲོ་ཡ་ཡིན། དེ་ནས་སྤྱི་ཟླ་10པ་ལ་ང་རྒྱལ་ཁབ་དྲུག་ལ་འགྲོ་གི་ཡོད། དེ་ནས་སྤྱི་ཟླ་11་12བྱས་བྱས་ང་རང་གི་འགན་ཡོད་བཞག་པ་འདི་ང་བྱེད་ཀྱི་ཡོད་ཅེས་ཞུ་ཡ་འདི་ཡིན་ད། ད་ང་ཚང་མ་ག་རེ་བྱེད་དགོས་འདུག་ཟེར་ན། ལས་འགུལ་སྤེལ་དགོས་ཀྱི་འདུག་རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་དགོས་ཀྱི་འདུག་ཨ་རིའི་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་ཁེ་ན་ཌ་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་ཡུ་རོབ་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་རྒྱ་གར་གྱི་གྲོས་ཚོགས་དང་རྒྱ་གར་གྱི་མི་མང་ལ་སྐྱེལ་དགོས་ཀྱི་འདུག་སྐྱེལ་བ་ལ་ད་ང་ཚོ་བོད་སྐད་ཐོག་ནས་བཤད་བསྡད་པ་ཡིན་ན་ཡག་པོ་ད་རེད། ད་ཕྱི་ལོགས་ཐོན་བྱས་ལས་འགུལ་སྤེལ་དགོས། ཨིན་ཇི་སྐད་ནས་སྤེལ་དགོས་ཀྱི་འདུག་འཇར་མན་སྐད་ནས་སྤེལ་དགོས་ཀྱི་འདུག་སི་པེ་ནིཤ། ཇ་པ་ནིས། ཧྥ་རེན་ཆི། ག་རེ་ཡིན་ནའི་སྐད་ནས་ལས་འགུལ་སྤེལ་བྱས་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་བློ་དགའ་རང་བཙན་གྱིས་རེ་བ་བྱས་པ་ནང་བཞིན་སྐྱེལ་ཐུབ་པ་བྱེད་དགོས། འདི་སོང་ཙང་ད་བཀའ་མོལ་མང་པོ་ཞེ་པོ་གནང་རེད། ང་རང་རེ་བ་ལ་རེད་ད། ང་མི་ཆུང་ཆུང་ཅིག་ཟླ་བ་གཅིག་ལ་ཉི་མ་25ལ་ལས་འགུལ་25སྤེལ་ཐུབ་ཀྱི་ཡོད་ན། བོད་པ་རེ་རེ་གིས་ཁས་ལེན་བྱས། ལོ་གཅིག་ལ་ལས་འགུལ་10་10སྤེལ་ཐུབ་པ་ཡིན་ན། ད་ང་ཚོ་བྱང་ཨ་རི་ལ་ཁྲི་5ཡོད་ཟེར་གོ་རེད། བོད་མི་ཁྲི་1གིས་ལས་འགུལ་10། བོད་པ་རེ་རེ་གིས་ལས་འགུལ་10་10སྤེལ་ཐུབ་པ་ཡིན་ན་ལས་འགུལ་100000སྤེལ་ཐུབ་གོ་རེད། ཡུ་རོབ་ལ་བོད་མི་ཁྲི་1གིས་མི་རེ་རེ་གིས་ལས་འགུལ་10་10སྤེལ་བ་ཡིན་ན་100000སྤེལ་ཐུབ་གོ་རེད། རྒྱ་གར་ལ་དེ་འདྲས་གནང་བ་ཡིན་ན་ང་ཚོ་ལོ་གཅིག་ནང་ལ་30000སྤེལ་ཐུབ་གོ་རེད་ལས་འགུལ། ད་དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་པའི་དམ་བཅའ་འཁྱེར་ནས། དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་ཚེ་འབད་བརྩོན་བྱས་ནས་ལས་འགུལ་སྤེལ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་འཛམ་གླིང་ནང་ལ་ལས་འགུལ་30000སྤེལ་བ་ཡིན་ན་བོད་དོན་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་སླེབས་ཀྱི་རེད། ཨ་རི་གི་གྲོས་ཚོགས་ནང་ལ་སླེབས་ཀྱི་རེད། ཡུ་རོབ་གྲོས་ཚོགས་ནང་སླེབས་ཀྱི་རེད། རྒྱ་གར་ལ་སླེབས་ཀྱི་རེད། དེ་སོང་ཙང་ང་ཚོ་གི་བློ་དགའ་རང་བཙན་དཔའ་བོ་ཡིན་པ། བློ་དགའ་རང་བཙན་ག་རེ་ཡིན་པ་བོད་སྐད་ཐོག་ནས་གསུང་ཡ་ད་ཕལ་ཆེར་ཚ་མེད་ནས་ཡང་ཞེ་དྲག་ལྷག་མེད། ད་དེ་ནས་ང་ཚོ་མར་ཐོན་བྱས་ལས་འགུལ་སྤེལ་དགོས་འདུག་ཞེས་འབུལ་ཡ་ཞིག་གཙོ་བོ་འབོད་སྐུལ་ཞུ་ཡ་འདི་ཡིན། གང་ཟེར་ན་བློ་དགའ་རང་བཙན་གྱི་བློས་བཏང་དེ་ལབ་ཀྱི་འདུག་ད་བཤད་ཡ་ཞེ་དྲག་མི་འདུག་ངའི་སྐོར་ནས་སྡུག་བསྔལ་མ་བྱེད་རོགས་གྱིས། ལས་འགུལ་སྤེལ་རོགས་གྱིས་ཞུས་པ་རེད་བ། འདི་སོང་ཙང་ཁོ་རང་གི་བློས་བཏང་གནང་དགོས་དེ་གནང་རེད། ང་ཚོ་ལ་རེ་བ་བཅོལ་རེད། རེ་བ་བཅོལ་བ་ནང་བཞིན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ད་ལྟ་ནང་བཞིན་མཐུན་སྒྲིལ་ཡོད་པའི་ཐོག་ནས་བོད་དོན་ཐོག་ནས་ལས་འགུལ་སྤེལ་ན་འབུམ་དང་འབུམ་འབུམ་སྤེལ་བ་ཡིན་ན་རེད་ད། ཏན་ཏན་རང་ང་ཚོ་ལ་བདེན་མཐའ་གསལ་གྱི་རེད། བློ་དགའ་རང་བཙན་ཟེར་བ་ནང་བཞིན་རེད། བོད་རྒྱལ་ཁབ་ལ་རང་བཙན་ཡིན་ནའི་ཡང་རག་ཐུབ་ཀྱི་རེད། ཁོ་རང་གི་མངོན་འདོད་ཡོད་པ་འདི་སྒྲུབ་ཡག་ལ་ང་ཚོ་བས་འབད་བརྩོན་བྱེད་དགོས་རེད་ཞུ་ཡ་འདི་ཡིན། ད་དེ་ནི་ངས་ཚིག་གཅིག་གཉིས་ཨིན་ཇི་ནས་ཞུས་ཆོག་པ་བྱེད་རེད་བ། So today we are observing the 49th day of Lobga Rangzen's self-immolation or his sacrifice. At this very place, he burned himself. Before that, he left 6 minutes message for all of us to unite and fight for Tibet. Say you are Tibetan, not Uitsang, not Kamba, not Amdo, Tibetan, and work for the cause of Tibet. I was here a few days ago when the Gen Z protesters were gathered here. They all gave speeches, very impressive. And then some of us walked towards the Chinese consulate, and there we were shouting slogans. And one youth asked me, "Sisola, I have a question for you. We all are protesting here. The Chinese consulate is almost closed. All the windows were almost dark. Does it make any impact? Is it any useful?" That's what he asked me. And I told him, "Yes, there is no immediate impact because the Chinese consulate is closed. But there will be a long-lasting impact. Because for any freedom movement to succeed, the strategy should be out of four S. First, as a freedom movement, you must survive. Then you must strengthen. Then you sustain. Then you succeed. So we have survived for the last 68, 9 years. Now, Lobga Rangzen's sacrifice has strengthened our movement. He has galvanized Tibetans around the world. He has unified Tibetans around the world. He has brought attention to the cause of Tibet. So he has strengthened the cause. Now, we must sustain this. To sustain it, we must organize activities and events around the world. That is the only way we can fulfill the wishes of Lobga Rangzen. We can fulfill the wishes of all those Tibetans who committed self-immolation and the Tibetans in Tibet. So we must take action, not simply talk about it. So that's why I will urge all the students and youth gathered here and around the world to organize events. And if you are students now returning to college and high schools, start Students for Free Tibet or start Tibet Club in your schools and colleges. Invite speakers on Tibet. It can be monks, it can be lay people, it can be other leaders. Organize exhibitions on Tibet. Show movies on Tibet. Write articles in your school papers, in your college papers, and stand up and speak up for Tibet. As I said in Tibetan, if one Tibetan can organize 10 events a year, if 10,000 Tibetans organizes 10 events a year, that will be 100,000 events in North America. Similarly, 100,000 events in Europe and 100,000 events in Asia. There will be 300,000 events all over the world on Tibet. That was the wish of Lobga Rangzen. He said, "Say I am Tibetan and organize and be active on Tibet." So I'll urge all of you